གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ཉེ་ཆར་ཡིན་ན་ཨ་ནི་འཛམ་གླིང་གི་ས་ཕྱོགས་གང་ས་གང་དུ་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ད་ག་བ་ཡིན་པ་ཡིན་པ་ཡིན་ནས་ད་ཉེ་ཆར་ཉིན་རེ་ཉིན་རེ་ཨ་ནི་ད་ག་ནང་བཞིན་ཆུ་ཚོད་ཆུ་ཚོད་ད་ག་བ་ཡིན་པ་ཡིན་ནས་ད་གང་ལྟར་བཀྲ་མ་ཤིས་པའི་གནས་ཚུལ་མང་པོ་ཞིག་ཨ་ནི། མཐོང་བསྡད་ཡ། མཐོང་བསྡད་ཡ་ལ་སོགས་པ་ད་ག་ནང་བཞིན། ཨ་ནི་གོ་བསྡད་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་བརྙན་ཐུང་། ད་ག་ནང་བཞིན་གློག་བརྙན། ད་གང་གང་ལྟར། བརྒྱུད་ལམ་ཁག་མང་པོ་ཞིག་ནང་ལོགས་ལ་ད་མི་དངོས་པོ་འགྲོ་མ་དགོས་པའི་ཐོག་ནས་ད་གང་ལྟར། མཐོང་བསྡད་ཡ་ཡོད་པ་དེ་ཨ་ནི་ད། ཇེ་མང་ཇེ་མང་དུ་འགྲོ་གི་འདུག་ཨ་ནི་ཐག་རིང་པོ་འགྲོ་མ་དགོས་པ་ཨ་ནི་ད། ང་རང་ཚོའི་སྤྱི་ཚོགས་ནང་ལ་མཚོན་པ་ཡིན་པ་ཡིན་ནའི་ནི། ཁ་སང་རང་། ད་གང་ལྟར་པཱ་ལགས་གཅིག་གིས་ནི། ཨ་ནི་ག་རེ་ཟེར་ཚེ་མཇུག་གི། ད་ཁོ་རང་མི་ཚེ་སྐྱེལ་ཡ་གི་ནི། དཔེ་ཤག་ད་ག་ནང་བཞིན་ད་ཟ་ཟ་འགྲོ་འགྲོ་བྱེད་རྒྱུ་ཚང་མ་སྡེབ་གཅིག་ལ་ནི་བེད། མི་ངན་གྱིས་ནི་མགོ་སྐོར་བཏང་བྱས་ནི། ད་ག་ནང་བཞིན་རྐུ་མ་རྒྱག་ལ་སོགས་པ། བྱས་ནས་ནི་ད་གང་ལྟར་མེད་པ་ཆགས་པ་དང་། ད་ག་ནང་བཞིན་ཨ་ནི་ཉེ་ཆར་ཉི་མ་ཕལ་ཆེར་གཉིས་གསུམ་ཅིག་སྔོན་ལ་ཨ་ནི་རྒྱ་གར་གྱི་ཨ་ནི་ས་གནས་ཀོལ་ཀ་ཏ་ནང་ལོགས་ཡོད་པའི་ཨ་ནི་བོད་པའི་ཁྲོམ་ས་ད་གང་ལྟར་ཁྲོམ་ས་མང་པོ་ཡོད་པའི་ནང་ནས་ད་གང་ལྟར་ཨ་ནི་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ལ་ཡང་གློ་བུར་ཐོལ་རྒྱག་ད་གང་ལྟར་མེ་སྐྱོན་གྱི་གནས་ཚུལ་ཆེན་པོ་ཞིག་བྱུང་རྗེས་ད་འདིའི་ནང་ལོགས་ལ་ཡང་ཕལ་ཆེར་ཨ་ནི་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཕལ་ཆེར་ཁྲོམ་ས་25། དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་ཐོག་ནས་བྱས་པ་ཡིན་པ་ཡིན་ན་ཕལ་ཆེར་ད་གང་ལྟར་30་ལྷག་ཙམ་ཞིག་མི་ཚང་། དེ་ནང་ནས་མི་ཚང་11་ག་ཅིག་ད་ཁྲོམ་ས་དེ་ད་གང་ཡིན་འདི་ཡིན་མེད་པ་ད་མེ་ཕུང་ནང་ལོགས་ལ་ཡ་ནི། ད་གང་ལྟར་ནམ་མཁའི་དབྱིངས་སུ་ད། ཡ་དུ་བ་ལ་གྱུར་བྱས་ད་གང་ལྟར་མེད་པ་ཆགས་ཤག་ཨ་ནི་འདི་མཉམ་དུ་ཨ་ནི་རྒྱ་གར་གྱི། ཚོང་ཁང་། ཨ་ནི་30་ལྷག་ཙམ་ཞིག་ད་གང་ལྟར་མེད་པ་ཆགས་བཞག་ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་གང་ལྟར་གཞུང་ཁོངས་ཀྱི་ཐོག་ནས་ཨ་ནི་ད་ག་ནང་བཞིན་བི་ནས་ཨ་ནི་གཞུང་འབྲེལ་དང་འབྲེལ་བ་ཡོད་པའི་མིའི་ཐོག་ནས་ད་གང་ལྟར་དམིགས་བསལ་གྱི་ད་བྱུང་རྐྱེན་འདི་དང་འདི་རེད་ཟེར་ཡ་དེ་འདྲས་ད་གང་ལྟར་ད་ལྟའི་ཆ་ལ་མི་འདུག་ད་ཡིན་པ་ཡིན་ནས་ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ཨ་ནི་ད། ཨ་ནི་ད་གང་ལྟར་ཕ་གིའི་ས་གནས་ལ་ཡོད་ཀྱོག་མི་ཡིན་ན་རེད་ད་གང་ལྟར། ཨ་ནི་ད་ད་ག་ནང་བཞིན་བརྙན་ཐུང་བཟོས་དེ་ཉིད་མི་མང་པོ་ཞིག་གིས་བཤད་པ་ཡིན་པ་ཡིན་ན་ཨ་ནི་ད་གང་ལྟར། དྲ་སྒམ་སྒོ་དེ་ཡ་ལ་སོགས་པ། ད་དེ་འདྲའི་བརྒྱུད་བྱས་བལྟས་པ་ཡིན་པ་ཡིན་ན་ཨ་ནི་ད་གང་ལྟར་གནམ་གཤིས་གྲང་མོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྤྱིར་བཏང་གནམ་གཤིས་གྲང་པོ་ཆགས་དུས་ཙམ་པ་ཨ་ནི་ཁྲོམ་རའི་ཉེ་འཁོར་གྱི་རྒྱུད་ལ་ཡ་ཨ་ནི་མི་དེ་ཚོས། ཨ་ནི་གཟུགས་པོ་ལ་དྲོད་འཕེལ་ཡག་གི་ཆེད་དུ། ཨ་ནི་མེ་ཆུང་ཆུང་དེ་འདྲ་བཏང་བསྡད་ཡ་ལ་སོགས་པ་ད་འདི་སྤྱིར་བཏང་རྒྱ་གར་ལ་བསྡད་པའི་ཞོར་ལ་ནི་ད་གང་ལྟར་རྒྱ་གར་གྱི་ལུགས་སྲོལ་ཨ་ནི་ཡུལ་གྱི་གོམས་གཤིས་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་དུས་ཙམ་པ་ད་འདི་ང་ཚོས་ཀྱི་ནི་ད་གང་ལྟར་དོགས་ཟོན་བྱེད་ཡ་ཡོད་རེད་པས་བཀག་སྡོམ་བྱེད་ཡ་ཡོད་རེད་པས་ཟེར་བ་ཡིན་ན་སྤྱིར་བཏང་ད་ཕལ་ཆེར་མི་དེ་འདྲའི་དཀྲུག་མཁན་ཡོད་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ནས་ད། བྱུང་རྐྱེན་གཙོ་བོ་འདི་ཡིན་མིན་ལ་མ་ལྟོས་པར་ད་གང་ལྟར་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཨ་ནི་མི་ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། སྙིང་རྗེ་ད། རེད་ཡ་དེ་རེད་བདེན་པ་རེད། ད་ཡིན་པ་ཡིན་ནས་ཨ་ནི་ང་ཚོའི་གི་ཅིག་ནི་བཙོང་བསྡད་ཡ་གི་ཅ་ལག་གི་རྒྱུ་ཆ་མང་པོ་ཞིག་ད་གང་ལྟར། རྫས་འགྱུར་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གལ་སྲིད་ཉེ་འཁོར་ལ་ཡ་མི་དེ་འདྲས་ཀྱིས་ནི་མེ་ཆུང་ཙག་ཆུང་ཙག་དེ་འདྲས་བཏང་པ་ཡིན་པ་ཡིན་ན། ཨ་ནི་ཁོ་ཕལ་ཆེར་ལམ་སང་དེ་ལ་མེ་འཁྱུད་བྱས་ནི་གང་ལྟར། ཆུང་ཆུང་དེ་ཆེན་པོ་ཆགས་ཡག་གི་ནི་ཉེན་ཁ་ཡོད་རེད། ད་དེ་རིང་གི་རྒྱུ་རྐྱེན་གཙོ་བོ་དེ་དེ་འདྲས་མིན་འགྲོ། ད་གང་ལྟར་ཡོངས་གྲགས་བྱེད་བསྡད་ཀྱི་འདུག་ད་སྐད་ཆ་དེ་བཤད་དུས་ཙམ་པ་གྲོགས་པོ་ཚོ་ད་སྔོན་མ་དང་མ་འདྲ་ནི། འདི་ཐེངས་མ་དང་པོ་རེད་པས་ཟེར་བ་ཡིན་ན་ཐེངས་མ་དང་པོ་མ་རེད་པ། ད་ག་དུས་ཡིན་ནའི། མཚམས་མཚམས་ཆེན་པོ་དེ་འདྲས་བྱུང་བསྡད་ཀྱི་ཡོད་རེད། མཚམས་མཚམས་ཆུང་ཆུང་དེ་འདྲས་བྱུང་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྐད་ཆ་འདིའི་རིགས་དེ་བཤད་དུས་ཙམ་པ་ད་ཕལ་ཆེར། ད་སྤྱི་ཚོགས་ཀྱི་དྲ་རྒྱའི་དུས་ཚོད་དེ་ཡིན་དུས་ཙམ་པ་ད་གང་ལྟར་གཟབ་གཟབ་བྱེད་དགོས་འདུག་ཨ་ནི་ད་ཕལ་ཆེར་ཨ་ནི་དེའི་མེ་ཕུང་དེ་བྱུང་དུས་ཙམ་པ་ཕལ་ཆེར་ཡང་ཕ་གི་ལ་མི་ཁ་ཤས་ད་ག་རེ་ད་ལྟའི་ཆ་ལ་ཨེ་འདྲས་དམིགས་བསལ་ཨེ་འདྲས་ད་གང་ཡང་མི་འདུག་ད་ད་གང་ལྟར་སོ་སོས་མཐོང་མེད་པའི་ཞོར་ནས་ཨེ་འདྲས་དེ་འདྲས་ཅིག་གིས་བྱས་རེད་ཕི་འདྲས་ཅིག་གིས་བྱས་རེད་བཤད་རྒྱུ་མི་འདུག་ད་གང་ལྟར་དུག་ལོག་མང་པོ་ཅིག་ད་གང་ལྟར་རྫས་འགྱུར་དང་འབྲེལ་བ་ཡོད་རེད་པས་ཟེར་ན་འབྲེལ་བ་ཡོད་རེད། ད་ཡིན་ནའི་དུག་ལོག་ཡིན་པའི་ཞོར་ལ་ནི་རྫས་འགྱུར་དང་འབྲེལ་བ་ཡོད་རེད་པས་ལབ་ན་ཡང་། བཤད་མ་ཤེས་ཡ་བཟོ་ཅིག་རེད་ཤག་ད་དམིགས་བསལ་གྱི་ད་ལྟ། བལ་ལས་གྲུབ་པའི་ནི་རྒྱུ་ཆ། ད་ག་ནང་བཞིན་སྲིན་བལ་ལས་གྲུབ་པའི་རྒྱུ་ཆ། དང་ཤོས་རྒྱུ་ཆ་འདི་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་རྫས་འགྱུར་དེ་འདྲ་བཏང་དགོས་འདུག་གས། ཨ་ནི་ད་ག་ནང་བཞིན་དུག་ལོག་མང་པོ་ཞིག་བཟོ་དུས་ཙམ་པ་པེ་ཊྲོ་ལི་ཡམ་རྒྱུ་ཅིག་བཟོ་དུས་ཙམ་པ། བེད་སྤྱོད་བཏང་དགོས་འདུག་པས་ཟེར་དུས་ཙམ་པ་ད་གང་ལྟར་བཏང་དགོས་པ་ཞིག་ལ་ད་གང་ལྟར་100%ནས་100ཁྱབ་ཀྱི་རེད་པས་ཟེར་བ་ཡིན་ན་ཁྱབ་ཀྱི་མི་འདུག་དེ་ཡིན་དུས་གྲོགས་པོ་ཚོ་ཁ་ཐུག་ཁོ་ར་ད་གང་ལྟར་རྫས་འགྱུར་ལ་བརྟེན་ནས་ནི་འདི་བྱུང་རེད་ལབ་དེ་ད་སྐད་ཆ་འདི་གང་ལྟར་གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས་བྱས་བཤད་ན་ཡག་པོ་འདུག་གང་ཡིན་ཟེར་བ་ཡིན་ན་ནི་ད་དམིགས་བསལ་གྱི་དུག་ལོག་ཁ་ཤས་ད་དཔེ་ཆ་བཞག་པ་ཡིན་ན་སྤྲིན་བལ་ད་ག་ནང་བཞིན་རེ་ཡོན་རིགས་དེ་ད་ག་རེ་ལབ་དགོས་ཡིན་ན་ད་གང་ལྟར་མེ་ཅིག་འབར་བ་ཡིན་པ་ཡིན་ན་ཏིས་འཁྱུད་བདེ་པོ་འདུག་ད་ཡིན་ནའི་ད་ལྟ་ནི་ང་ཚོས་ཀྱི་དུག་ལོག་མང་ཆེ་ཅིག་ད་ནའི་ལོན་ལབ་དེ་བཟོ་གི་ཡོད་དུས་ཙམ་པ་རྒྱུ་ཆ་ནའི་ལོན་འདི་མེ་མ་འབར་སྔོན་ལ་ཁོ་ཚིག་དེ་ནས་མར་བཞུར། ད་གང་ལྟར་མེ་འབར་ཡས་ལ་འདུག་ཁོ་ཚིག་བཞུར་བྱེད་ཡ་ལ་སོགས་པ་དེ་འདྲ་འདུག་ད་ད་ལྟའི་འདི་ནང་ལོགས་རྒྱུ་ཆ་མང་པོ་ཞིག་ནི་སྤྲིན་བལ་ལ་སོགས་པ་ད་གང་ལྟར་བལ། ལུ་གུའི་བལ་ལ་སོགས་པའི་དེ་འདྲའི་གི་རྒྱུ་ཆ་དེ་འདྲའི་ཚོང་ཟོག་རྒྱབ་ཀྱི་ཡོད་པ་ཡིན་ན་བལ་དེ་སྤྱིར་བཏང་བལ་ལ་ནི་མེ་འཁྱུད་ཡ་དེ་དཔེ་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཁ་ཐུག་ཁོ་ར་ཀེ་མི་ཀལ་རང་རེད་ཟེར་ཡ་སྐད་ཆ་དེ་འདྲ་རྫས་འགྱུར་རང་རེད་ཟེར་ཡ་སྐད་ཆ་དེ་ཚོ་ད་གང་ལྟར་མེན་འགྲོ་ལབ་ཡ་ཅིག་ལབ་ན་ཡག་པོ་ཡོད་ས་རེད། ད་དེ་འདྲ་རེད་ལབ་ནས་གང་ལྟར་ཚིག་ཐག་ཆོད་པོ་བྱས་པ་ཡིན་པ་ཡིན་ན་ནི་ཕལ་ཆེར་ཕལ་ཆེར་ད་གང་ལྟར་སྟབས་མ་ལེགས་ན་ནི་མགོ་ལ་རྨ་ཆེ་བཟོ་ཡ་གི་ཉེན་ཁ་འདུག་ད་གང་ལྟར་གཟབ་གཟབ་བྱེད་རོགས་བྱེད། ད་གང་ལྟར་དུག་ལོག་གཅིག་ལ་མེ་འཁྱུད་ཤག་ལབ་དུས་ཙམ་པ་ད་འདི་ཙམ་མ་ཡིན་པ་ནི་དུག་ལོག་འདི་གི་རྒྱུ་ཆ་ག་རེ་རེད་དོ། སྤྲིན་བལ་རེད་དོ། བལ་རེད་དོ། ད་ད་ག་ནང་བཞིན་ནའི་ལོན་རེད་དོ། ག་འདྲས་རེད་དོ། ད་གང་ལྟར་འདི་གཅིག་བྱས། འདི་ནས་ནི་རས་ཆ་གི་རྒྱུ་ཆ་དེ་ནི་མཐུག་ལོས་མཐུག་ལོས་སྒང་ལ་སྐད་ཆ་བཤད་ཀྱི་འདུག་ལྗིད་ཁོག་ཆེ་ལོས་ཡང་པོ་ཡང་པོ་ཡིན་ན་མེ་འཁྱུད་བསྡད། ལྗིད་ཁོག་ཆེ་ཡིན་ན་ཏིས་ཁ་ག་ལ་སོགས་པ་དེ་གཅིག་བྱས་རོགས། འདི་ནས་འདིའི་ནང་ལོགས་ལ་ཡང་ནི་ད་ང་རང་ཚོའི་ད་ག་རེ་ཟེར་རྒྱ་གར་གྱི་ད་ལྟ་བཙོང་དེ་ཀུར་ཏ་ལབ་ཡ་ལ་སོགས་པ་ནི་སི་ཀརབ་ལབ་ཡ་ལ་སོགས་པ་དེ་འདྲས་འདིའི་ནང་ལོགས་ཡོད་མེད་དུག་ལོག་ནང་ལོགས་ཚོང་ཟོག་ནང་ལོགས་ད་གང་ལྟར་རྒྱུ་རྐྱེན་མང་པོ་ཅིག་ཆགས་དུས་ཙམ་པ་གྲོགས་པོ་ཚོ་ད་གང་ལྟར་ཚན་རིག་ཐོག་ནས་ད་གལ་སྲིད་ཁྱེད་རང་100%ནས་100འདི་རེད་པས་ལབ་ནས་ངོས་འཛིན་ཞུ་ཨ་ནི་དཔང་རྟགས་བྱེད་ཞུ་ལབ་པ་ཡིན་པ་ཡིན་ན་ཨ་ནི་ཁ་རས་ཀྱི་ཉེན་ཁ་འདུག་དེ་ཡིན་དུས་ཙམ་པ་དེའི་རིགས་དེ་ད་གང་ལྟར་གཟབ་གཟབ་བྱས་ན་ཨ་ནི་སྐད་ཆ་བཤད་དུས་ཙམ་པ་གཟབ་གཟབ་བྱས་དམིགས་བསལ་གྱི་ད་འབྲེལ་ཡོད་མི་སྣ་ཡིན་པ་ཡིན་ན་ད་གང་ལྟར་ཨིན་འདྲས་མེན་འགྲོ་ལབ་ཡ་ཅིག་མ་གཏོགས་ད་གང་ལྟར་ད་ག་རང་རེད་ལབ་ནས་ཚིག་ཐག་ཆོད་པོའི་ཐོག་ནས་བཤད། ད་གལ་སྲིད་ཁྱེད་རང་ཚོ་ཡིན་པ་ཧ་གོ་ཨིན་འདྲས་བྱས་ན་ནི་སྐད་ཆ་ལོགས་ཀ་ར། དེ་མེད་ན་གང་ལྟར་འདི་བསམ་བློ་བཏང་ཐུབ་ན་ཡག་པོ་འདུག་འདི་དྲ་རྒྱའི་དུས་ཚོད་ཡིན་དུས་ཙམ་པ་ད་གང་ལྟར་ཕུགས་རྒྱང་རིང་པོ་བསམ་བཏང་དགོས་ཀྱི་རེད། མེ་སྐྱོན་གནས་ཚུལ་དེ་ཐེངས་མ་དང་པོ་གཉིས་པ་ཡིན་འདྲ་གས་མ་རེད། ད་ག་དུས་ཡིན་ནའི་བྱུང་བསྡད་དུས་ཙམ་པ་ད་མཇུག་མ་ལན་ག་རེ་རྒྱག་གི་ཡོད། དྲི་བ་ལ་ལན་ག་རེ་རྒྱག་གི་ཡོད། སྐད་ཆ་ག་རེ་བཤད་ཀྱི་ཡོད། དམིགས་བསལ་གྱི་ད་གང་ལྟར་དབང་ཚད་ཡོད་པའི་མི་སྣ་ཅན་ཞིག་ཡིན་པ་ཡིན་ན་ཨ་ནི་བསམ་བློ་བཏང་བ་ཡིན་ན་ནི་ཡག་པོ་འདུག་ད་ཕུགས་ལ་ཡག་པོ་འདུག་ད་དེ་གཅིག་བྱས་ར། དམིགས་བསལ་གྱི་ད་འདི་ནང་ལ་ཨེ་འདྲས་གསལ་གྱི་འདུག་ད་ངས་འདུག་ལྟ་ཡིན་པ། ཨ་ནི་ད་གལ་སྲིད་རང་གིས་ནི་ཨེ་འདྲས་ལབ་ད་ཨོ་ད་ཕལ་ཆེར་མེ་སྐྱོན་བྱུང་ཡས་ཀྱི་གནས་ཚུལ་འདི་ནི་ཕལ་ཆེར་མི་ཁ་ཤས་ཅིག་གིས་ནི་མེ་བརྒྱབ་ཡིན་ས་རེད། ཨ་ནི་མི་ཁ་ཤས་ཅིག་ཕ་གིར་མེ་སྤྲོད་བསྡད་ཙང་ཡིན་ས་རེད། འདི་བྱས་ཙང་ཨ་ནི་མེ་འབར་བཞག་ཨ་ནི་ད་ག་ནང་བཞིན་ང་ཚོའི་དུག་ལོག་མང་པོ་ཅིག་ནི་ཀེ་མི་ཀལ་གྱི་བཟོས་རྒྱུ་ཡིན་ཙང་རྫས་འགྱུར་གྱི་བཟོས་རྒྱུ་ཡིན་ཙང་མེ་འབར་བཞག་ལབ་དུས་ཙམ་པ། གལ་སྲིད་ཕར་ཕྱོགས་འདི་སྐད་ཆ་དྲིས་པ་ཡིན་ན་ཁྱོད་ཀྱིས་མི་དེ་མཐོང་སོང་ངས་ཟེར་ན་ཁྱེད་རང་གིས་མཐོང་ཡོད་མ་རེད། ཁྱེད་རང་གིས་ཚོད་དཔག་བརྒྱབ་རེད་བ། དེ་ཡིན་དུས་ཙམ་པ་ད་གང་ལྟར་སྐད་ཆ་ག་རེ་བཤད་དགོས་ཡོད་པ་ཡིན་ནའི་གཟབ་གཟབ་བྱས་ན་ཡག་པོ་འདུག་གལ་སྲིད་སྐད་ཆ་འདིའི་རིགས་འདི་ཁ་ཐུག་ཁོ་ར་དེ་འདྲས་བཤད་ཨོ་ང་ཚོའི་རྒྱུ་མཚན་འདི་དེ་འདྲས་དེ་འདྲས་རེད། རྫས་འགྱུར་རེད་གཅིག་རེད་ཁ་ཐུག་ལབ་ཀྱི་ཡོད་པ་ཡིན་པ་ཡིན་ན་ཉེན་ཁ་ག་རེ་ག་རེ་འདུག་ཉེན་ཁ་དང་པོ་འདི་ག་རེ་འདུག་ལབ་པ་ཡིན་ན་ནི་གལ་སྲིད་མི་ཁ་ཤས་ཅིག་གིས་ནི་འདིའི་འགྲམ་ལ་མེ་དཔུང་བརྒྱབ་ཤག་མེ་སྤར་ཤག་ཟེར་བ་ཡིན་ན་ཨ་ནི་ཁྱེད་རང་ལ་མི་དེ་སྟོན་ཡ་ཡོད་པས་ལབ་ན། མི་དེ་ཁྱེད་རང་ལ་སྟོན་ཡ་མི་འདུག་བསམ་པ་ཨ་ནི་ཁྱེད་རང་ཁར་གི་འདུག་གཉིས་པ་དེ་ཨ་ནི་ད་དེ་ཁྱེད་རང་གིས་ཨ་ནི་བེད་ཁོ་ར་ཚོད་དཔག་རང་རེད། དེ་ཡིན་དུས་ཙམ་པ་གཟབ་གཟབ་བྱེད་དགོས་འདུག་ཨ་ནི་གསུམ་པ་དེ་ཨ་ནི་ད་ག་ད་གིན་ནང་བཞིན་ངས་བཤད་པ་རེད་ད། རྫས་འགྱུར་གྱིས་བཟོས་པའི་དུག་ལོག་ཚང་མ་ཡིན་གཅིག་མིན་གཅིག་ལམ་སང་མེ་མགྱོགས་པོ་འབར་དགོས་ཡ་གི་ནི། ད་གང་ལྟར་རྒྱུ་མཚན་ཡོད་པ་ཡིན་ནའི་འདི་རྒྱུ་མཚན་ཡང་དག་པ་མིན་དུས་ཙམ་པ་ད་གང་ལྟར་ཚན་རིག་དང་ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཁྱེད་རང་ལ་ཡ་ད་གང་ལྟར་དཔང་རྟགས་ཁུངས་སྐྱེལ་བྱེད་ཤོག་ཟེར་བ་ཡིན་ན་ཁྱེད་རང་ཁ་རས་ཉེན་ཁ་འདུག་དེ་ཡིན་དུས་ཙམ་པ་ད་གང་ལྟར་ཚིག་ཐག་ཆོད་པོའི་ཐོག་ནས་སྐད་ཆ་འདིའི་རིགས་དེ་ནི་མ་བཤད་ན་ཡག་པོ་འདུག་ཨ་ནི་དེ་ནས་དམིགས་བསལ་གྱི་ད་གང་ལྟར་ཡག་ཤོས་འདྲ་བོ་ཅིག་བྱུང་བ་ཡིན་ན་ད་དེའི་སྐབས་སུ་ད་སྐད་ཆ་དེ་ལན་ག་འདྲས་རེ་རྒྱག་དགོས་རེད་ཟེར་བ་ཡིན་པ་ཡིན་ན་ཨ་ནི་མེ་ཤོར་ཤག་ཨ་ནི་ཁྱོད་རང་ཚོ་ག་འདྲས་ག་འདྲས་ཤོར་རེད། ད་གལ་སྲིད་འབྲེལ་ཡོད་མི་སྣ་ཅིག་གིས་ཁྱོད་ཚོ་སྐད་ཆ་དྲི་གི་ཡོད་པ་ཡིན་པ་ཡིན་ན་ནི་དང་ཤོས་འདི་གལ་སྲིད་ཁྱེད་རང་གིས་ཁ་ཐུག་མཐོང་ཡོད་ན་ངས་མཐོང་སོང་། ཡང་མེད་ན་ཨ་ནི་དེའི་སྐབས་སུ་མི་ཚང་མ་ཚ་ཚ་འུར་འུར་བྱས་བྱས་ཨ་ནི་ཁྲོམ་ས་མེ་འབར་ས་དེ་གང་དེ་རྒྱུག་གི་འདུག་ཨ་ནི་ངས་ཐག་རིང་པོ་ནས་ཨ་ནི་མེ་གི་དྲི་མ་ཁ་སོང་། དུག་ལོག་ཚིག་རིས་ཐེབས་པའི་དྲི་མ་ཁ་སོང་། ཨ་ནི་ཡིན་ནའི་ཁོང་ཚོ་ལ་རྒྱུ་རྐྱེན་ག་རེ་ཡིན་མེད། ཨ་ནི་ག་འདྲས་སྤར་ཡིན་མེད་དེ་འདྲས་ཁྱེད་རང་གལ་སྲིད་ མཐོང་ཐོས་མྱོང་གསུམ་བྱུང་མེད་པ་ཡིན་པ་ཡིན་ན་འགྲེལ་བཤད་མ་བརྒྱབ་ན་ཡག་ས་རེད། དེ་གཅིག་བྱས་ར། ད་ད་ལྟའི་འདི་ལས་ཏིས་གཅིག་གི་ད་གང་ལྟར་རྙོག་དྲ་ཉུང་བ་ནང་ལོགས་ལ་ད་གང་ལྟར་ཚུད་འདོད་ཡོད་པ་ཡིན་པ་ཡིན་ན་ད་ར། ཨ་ནི་སྤྱིར་བཏང་ནམ་རྒྱུན་ནས་ཨ་ནི་དགུན་ཁ་སྐབས་སུ་ཨ་ནི་མི་མང་པོ་ཞིག་ཨ་ནི་དེ་འདྲའི་ཟུར་ལ་ཡ་ཨ་ནི་ང་ཚོ་ཡར་མར་འགྲོ་དུས་ཙམ་པ་ཚོང་ཁང་ལ་སོགས་པ་སྒོ་བརྒྱབ་ཡར་མར་འགྲོ་དུས་ཙམ་པ་མཚམས་མཚམས་མེ་སྤར་བསྡད་རྒྱུ་དེ་འདྲའི་མཐོང་གི་འདུག་ལབ་ཡ་ལ་སོགས་པ་ཡོད། འོ་དེ་འདྲའི་འདྲ་ཞིག་ལབ་ཡ་རེད་མ་གཏོགས་གང་ལྟར་ཁོང་ཚོ་རང་རེད་ལབ་ན་ད་གང་ལྟར་ཁུངས་སྐྱེལ་བའི་ཐོག་ནས་ཨེ་འདྲས་ནི་སྐད་ཆ་དེ་འདྲས་མ་བཤད་ན་ཡག་པོ་འདུག་ཟེར་བ། ཨ་ནི་ད་དེ་འདྲའི་འདྲ་བྱས་འདུག་ན་ཡག་པོ། ད་གང་ལྟར་ཁུངས་འཁྱོལ་བའི་ཐོག་ནས་ནི་སྤྱིར་བཏང་སྐད་ཆ་དེ་ཚོ་ད་གང་ལྟར་གཟབ་གཟབ་བྱས་ན་ཡག་པོ་འདུག་སྟེ། ཨ་ནི་དེ་ད་ཁྱེད་རང་མགོ་ལས་རྨ་ཆེ་ཆེ་ཆགས་ཡག་གི་ཉེན་ཁ་འདུག་ད་འོ་དེ་ལས་གཙོ་བོ་ད་ཁྱེད་རང་ཚོ་ད་ག་རེ་བྱེད་མ་བྱེད་དེ་ར། ད་གང་ལྟར་ག་དུས་ཡིན་ནའི་ད་རྙོག་དྲའི་སྒམ་ཆུང་ནང་ལ་མ་ཚུད་པ་ཡིན་ན་ནི་ཡག་ཤོས་བྱེད། ཨ་ནི་འདི་མ་ཚུད་ཡ་ལ་ནི་ཐབས་ལམ་དེ་འདྲས་དེ་འདྲས་འདུག་ད་གང་ལྟར་ཚད་མཐོ་པོའི་ཐོག་ནས་ད་ག་རང་རེད་ལབ་ཤི་འདུག་འདི་ཁྱོན་ནས་མ་བཤད་རོགས་གྱིས། ད་གང་ལྟར་ཧ་མ་གོ་བར་དུ། སྤྱིར་བཏང་གཞུང་འབྲེལ་ཐོག་ནས་ད་ལྟའི་བརྟག་དཔྱད་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ནི་གཞུང་འབྲེལ་བརྟག་དཔྱད་བྱེད་ཡ་ལ་དུས་ཚོད་དགོས། དེའི་རྗེས་ལ་དངོས་གནས་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་མིན་མ་རྙེད་སྔོན་ལ་ད་ཁྱེད་རང་རྒྱུ་རྐྱེན་ད་ག་རང་རེད་ལབ་པ་ཡིན་པ་ཡིན་ན། གལ་སྲིད་ཁོང་ཚོས་ཁྱེད་རང་དཔང་རྟགས་བཟོས་པ་ཡིན་ན་ནི་ཁྱེད་རང་ག་རེ་བྱེད། དེ་ཡིན་དུས་གཟབ་གཟབ་བྱེད་རོགས་གྱིས། འདི་མི་ཚང་མང་པོ་ཅིག་གིས་ནི་ལྟོ་གོས་ད་ག་ནང་བཞིན་མ་འོངས་པའི་ད་དེ་ལ་སུས་ཚོང་རྒྱབ་ཀྱི་ཡོད་པ་ཡིན་ནའི་ཁོང་ཚོའི་མདུན་ལམ་དང་འབྲེལ་བ་ཡོད་དུས་ཙམ་པ་ཨ་ནི་གང་ལྟར་བསམ་བློ་གཅིག་བསམ་གཉིས་བསམ་བཏང་པའི་ཐོག་ནས་ནི་ད་གང་ལྟར་བྱས་ན་ཡག་པོ་འདུག་ད། འདི་གཅིག་བྱེད་རོགས། ཨ་ནི་སྤྱིར་བཏང་ནས་ད་ནམ་རྒྱུན་ནས་ད་གང་ལྟར་ད་རིང་ད་ལྟ་དེ་རིང་འདི་བྱུང་བ་རེད། ད་ཡིན་ནའི་སྟབས་ལེགས་པོ་ཅིག་ལ་ནི་དེ་རིང་འདི་ནང་ལོགས་ལ་ཡང་ནི་ཁྲོམ་ར་ཚིག་པ་ལ་སོགས་པ་ད་ག་ནང་བཞིན་ནི་ཅ་ལག་ཚིག་པ་ལ་སོགས་པ་ནི་ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་གྱོང་རག་ཤག་ཟེར་བ་ཡིན་ན་100%་རག་ཤག་ད་ཡིན་པ་ཡིན་ནའི་ནི་མི་ཤི་ཡ་ལ་སོགས་པ་རྨས་སྐྱོན་བྱུང་ཡ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་བྱུང་མི་འདུག་ཨ་ནི་ཧང་སང་ཡ་གི་ཡག་པོ་རེད། ད་ཡིན་ནའི་དེ་རིང་གི་བསླབ་བྱ་འདིའི་ཐོག་ནས་ད་ང་ཚོ་ག་རེ་བྱེད་དགོས་རེད། གང་ཡིན་ཟེར་བ་ཡིན་ན་དེ་རིང་གི་མེ་སྐྱོན་གནས་ཚུལ་འདི་ཨ་ནི་ཐེངས་མ་དང་པོ་མ་རེད་བ། ད་གང་ལྟར་དགུན་ཁ་རྟག་པར་ང་ཚོ་གོ་གི་འདུག་བ། དེ་ད་ག་ནང་བཞིན་ནི་མི་གཅིག་གིས་མ་ཤེས་པའི་ཐོག་ནས་ད་གང་ལྟར་ཉིན་རེ་ཉིན་རེ་ད་གང་ལྟར་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་དེའི་རིགས་དེ་བྱུང་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ད་ག་འདྲས་བྱས་ནས་ད་མེ་མ་ཤོར་ཡ་ལ་ད་ཆུ་མ་ཡོང་གོང་ནས་ཆུ་རགས་རྒྱབ་ཡ་གི་གཙོ་བོ་སོ་སོའི་ཁང་པ་གཅིག་ལ་ཆ་མཚོན་པ་ཡིན་ན་ནི་ག་རེ་བྱེད་དགོས་འདུག་ཨ་ནི་གཙོ་བོ་དེ་ད་གང་ལྟར་མེ་ཤོར་ཡ་གི་རྒྱུ་རྐྱེན་ད་འབྱུང་ཁུངས་རྩ་བ་ལབ་དགོས་རེད་བ། ད་དཔེ་ཆ་བཞག་པ་ཡིན་ན་ནང་གི་ཅིག་ནི་གེས་ལ་སོགས་པ་ཐབ། ད་ག་ནང་བཞིན་ནི་ཚ་གློག་རིགས་བཏང་གི་ཡོད་ན་ཚ་གློག་རིགས་སོགས་པ། ཨ་ནི་ད་ག་ནང་བཞིན་གློག་གི་ཅ་ལག་འོ་དེ་ཚོ་ལ་ནི་ནམ་རྒྱུན་ནས་ད་གང་ལྟར་ཁོང་ཚོ་གནས་སྟངས་དེ་ཚོ་ཏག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 ་འདུག་གས། ཨ་ནི་གང་ལྟར་ཁོང་ཚོ་ལ་བཟོ་བཅོས་དེ་འདྲས་རྒྱབ་དགོས་འདུག་གས། ད་གང་ལྟར་འདི་བྱས། ཨ་ནི་ཁོང་ཚོ་ཕར་དེ་ཐག་རིང་རིང་བཞག་ན་ཡག་པོ་འདུག་ཨ་ནི་ག་རེ་མཉམ་དུ་ཐག་རིང་བཞག་དགོས་ལབ་པ་ཡིན་ན་ཤོག་གུ་ལ་སོགས་པ། ཐབ་ཀྱི་འགྲམ་ལ་ཤོག་གུ་ལ་སོགས་པ། ད་ག་ནང་བཞིན་ཐབ་ཀྱི་འགྲམ་ལ་ནི་རས་ཆ་རིགས་ལ་སོགས་པ། དམིགས་བསལ་གྱི་རས་ཆ་ཀྲབ་ཀྲབ་དེའི་རིགས་ལ་སོགས་པ། ཨ་ནི་ད་ག་ནང་བཞིན་ཁ་ལག་བཟོ་ཡས་ཀྱི་སྣུམ། ཁ་ལག་བཟོ་ཡས་ཀྱི་སྣུམ། ད་ག་ནང་བཞིན་ཨ་ནི་ཁྱོད་ཚོ་རྫས་ཆ་རིགས་དེ་འདྲས་ད་བེད་སྤྱོད་བཏང་གི་ཡོད་པ་ཡིན་པ་ཡིན་ན་ཨ་ནི་དེ་ཚོ་ཐབ་ཡོད་ས་ནས་ཨ་ནི་དེ་ཐག་རིང་པོ་བཞག་ན་ཡག་པོ་འདུག་ཨ་ནི་དེ་ནས་ད་དེ་མ་ཟད་ད་དེང་སང་གློག་ཀླད་ཀྱི་ཅ་ལག་མང་པོ་ཞིག་བཏང་བསྡད་དུས་ཙམ་པ་ཨ་ནི་ད་དམིགས་བསལ་གྱི་གློག་སྐུད་རིགས་དང་ད་ཏར་སྐུད་རིགས། ད་ག་ནང་བཞིན་ཨ་ནི་གློག་གི་ཅ་ལག་དེ་འདྲས་ད་གང་ལྟར་ཧི་ཊར་སྒང་ལ་ཨ་ནི་ཚ་གློག་སྒང་ལ་ཡང་ཅ་ལག་གཞན་པ་དེ་འདྲས་བརྩིགས་ཡ། ད་ག་ནང་བཞིན་ད་གློག་གི་ཅ་ལག་ག་རེའི་སྒང་ལ་ཅ་ལག་གཅིག་སྒང་ལ་གཅིག་བརྩིགས་ཡ་ཨ་འདྲས་དེ་ལ་སོགས་པ་དེ་འདྲས་ཁྱོན་ནས་མ་བྱེད་རོགས་བྱེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་ཉི་མ་རྒྱ་གར་ཡིན་པ་ཡིན་ན་ཨ་ནི་ད་གང་ལྟར་དེ་འདྲས་གློག་བཙུགས་ས་གཅིག་སྒང་ལ་ཨ་ནི་རྦད་དེ་ཁ་པར་ཡིན་ནའི་འདི་སྒང་བཙུགས། ཨ་ནི་ད་ག་ནང་བཞིན་ཀམ་པུ་ཊར་ལ་སོགས་པ་ཊི་ཝི་ད་ཚང་མ་བཞི་ལྔ་ག་རེ་ཡོད་པ་ཡིན་ནའི་བཙུགས་རྐྱང་བྱས་ནས་ད་གང་ལྟར་ད་ལྟའི་ཨོ་ངའི་དེ་ཡག་པོ་ཞེ་དྲག་ཡོད་ཟེར་ཡ་ལ་སོགས་པ་ད་གང་ལྟར་དེའི་རིགས་དེ་ནི་ད་ཚད་གཞི་འདྲ་བོ་བྱས་ན་ནི་ཡག་པོ་འདུག་ད་དེ་གཅིག་བྱས་རོགས། ད་དེ་ནས་ནི་ད་མེ་མ་ཡོང་གོང་ནས་ནི་ད་ག་རེ་ཟ་མེ་སྐྱོན་ག་འདྲས་བཀག་དགོས་ཀྱི་ཡོད་རེད་ཟེར་བ་ཡིན་པ་ཡིན་ན་ད་ད་གིན་ནང་བཞིན་རེད། ད་གང་ལྟར་མེ་དང་འབྲེལ་བ་ཡོད་པའི་ཅ་ལག་ད་ཤོག་གུ་སྣུམ་ད་རྫས་ཆ་འདི་རིགས་དེ་ད་གང་ལྟར་མེ་ནས་ཐག་རིང་སི་སི་བཞག་ཡ། ཨ་ནི་ག་རེ་ཟ། ཐབ་ཚང་ནང་ལོགས་ལ་ད་གལ་སྲིད་ཁ་ལག་ལ་སོགས་པ་ཨ་ནི་ག་རེ་བཟོ་གི་ཡོད་པ་ཡིན་པ་ཡིན་ནའི་ད་གང་ལྟར་བཟོས་ཚར་བའི་རྗེས་ལ་ཨ་ནི་བེད་སྤྱོད་མ་བཏང་བའི་ཞོར་ལ་གང་ལྟར་ཏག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 ་མར་བསད་ཐུབ་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གློག་གི་ཅ་ལག་དེ་འདྲས་ཁྱེད་རང་ཚོ་ནམ་རྒྱུན་ཁ་པར་རྙིང་པ་ཡིན་ན་རེད། ད་གང་ལྟར་ག་རེ་རིགས་དེ་གཅིག་ས་ཆ་གཅིག་སྒང་ལ་རྦད་དེ་ཚང་མ་ཡར་བཙག་འཐུ་བརྒྱབ་ནས་མ་བཞག་ཡ། ད་གང་ལྟར་ཁ་གཏོར་ཡ་ལ་སོགས་པ་རེད་བ། ཨ་ནི་གེས་ཀྱི་ཐག་པ་དེ་ཚོ་ཏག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 ་ཅེག་བྱེད་ཡ་ལ་སོགས་པ། ཨ་ནི་ཏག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 ་ད་གང་ལྟར་ཟླ་བ་དྲུག་དྲུག་ལ་ཕལ་ཆེར་ཕལ་ཆེར་བརྗེ་པོ་རྒྱབ་དགོས་ཡོད་བསམ་སོང་། ད་གང་ལྟར་ཏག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 ་བརྗེ་པོ་རྒྱབ་ཡ། ཨོ་ད་ལྟ་འགྲིག་ཤག་ད་ལྟ་འགྲིག་ཤག་ལོ་གཅིག་ལྷག་བེད་སྤྱོད་བཏང་མེད། ད་ལྟ་གསར་པ་གསར་རྐྱང་རེད། ཨེ་འདྲ་གས་མ་རེད། ད་འདི་ཡིན་གཅིག་མིན་གཅིག་བེད་སྤྱོད་ད་གང་ལྟར་བརྗེ་པོ་རྒྱབ་ན་ཨ་ནི་རྒྱབ་ཐུབ་རོགས་བྱེད་ཟེར་བ། ཨ་ནི་གལ་སྲིད་བྱུང་གི་ཡོད་པ་ཡིན་པ་ཡིན་ན་ཨ་ནི་ད་གང་ལྟར་ནང་ལ་ཡ་ཨ་ནི་ག་རེ་ཟ་མེ་ལ་སོགས་པ་ད་ག་ནང་བཞིན་དུ་བ་ཚད་ལས་བརྒལ་བ་ལ་སོགས་པ་བྱུང་གི་ཡོད་པ་ཡིན་ན་ཨ་ནི་ད་གང་ལྟར་གློག་གི་ཅ་ལག་དེ་འདྲའི་རང་བཞིན་མེད་པ་སྐད་རྒྱབ་པ་དེ་འདྲའི་འདུག་དེ་འདྲའི་ལ་སོགས་པ་ད་གང་ལྟར་ནང་ལ་འགག་མ་ཐུབ་པ་ཡིན་ནའི་ད་བོད་པ་ཚོ་ཨ་ནི་ང་ཚོ་དེང་སང་ཨ་ནི་ག་རེ་ཟ་སྒོར་གཞས་འཁྲབ་ཡ་ལ་སོགས་པ། ད་འདི་སྒོར་གཞས་འདི་དབྱར་ཁ་ཡིན་པ་ཡིན་ན་ཨ་ནི་ད་གང་ལྟར་ཐང་འདི་སྒང་ལ་འཁྲབ། དགུན་ཁ་ཡིན་པ་ཡིན་ན་ཨ་ནི་སྤྱི་ཁང་ཚོགས་ཁང་ད་གང་ལྟར། ད་གང་ལྟར་ཕྱི་རྒྱལ་རྒྱ་གར་ག་བ་ཡིན་མིན་ལ་མ་ལྟོས་པར་ད་གང་ལྟར་ཚོགས་ཁང་མི་མང་འཛོམས་སའི་ནང་ལོགས་ད་དེ་འདྲའི་ཞིག་ཡིན་གཅིག་མིན་གཅིག་ད་གང་ལྟར་ཕངས་སེམས་མེད་པའི་ཐོག་ནས་ད་གང་ལྟར་མི་མང་གིས་སོ་སོ་སོ་དཔལ་འབྱོར་བསྡུ་རུབ་བྱེད་དགོས་ཀྱི་ཡོད་ན་རེད། ཞལ་འདེབས་སློང་དགོས་ཀྱི་ཡོད་ན་རེད། ད་གང་ལྟར་འདིའི་རིགས་དེ་ཡིན་གཅིག་མིན་གཅིག་ཡ་བཀར་ཐུབ་ན་ནི་ཡག་པོ་འདུག་དེ་གཅིག་བྱེད་རོགས། ཨ་ནི་ད་ག་ནང་བཞིན་ནི་ཐབ་ཚང་ནང་ལོགས་ལ་ད་བས་ཨ་ནི་འདི་ནས་ད་ལྟ་མེ་བསད་ཡ་གི་ད་ལྟ། ད་ལྟ་འདི་གཅིག་དམར་པོ་ཞིག་འདུག་ད་གང་ལྟར་བི་གའི་གཞུང་འབྲེལ་གྱི་གཅིག་བཙོང་གི་འདུག་ཨ་ནི་ཀམ་པ་ནི་དང་དེ་འདྲའི་ཚད་ལྡན་དེ་འདྲའི་གི་བཙོང་ཡ་དེ་འདྲའི་ད་ཧོལ་ད་གང་ལྟར་ཚོགས་ཁང་གི་རིགས་ནང་ལོགས་ལ་ཡིན་གཅིག་མིན་གཅིག་དགོས་འདུག་ད་མི་མང་འཛོམས་ས་ཡིན་དུས་ཙམ་པ་ད་གྲོགས་པོ་ཚོ་པེ་ཤག་ལས་ལྷག་ཨ་ནི་རིན་ཆེན་གྱི་ཚེ་སྲོག་དེ་ཡིན་དུས་ཙམ་པ་ད་དེའི་རིགས་ལ་ད་གང་ལྟར། ད་ཐེ་ཚོམ་མེད་པར་འགྲོ་སོང་བཏང་འོ་དུས་མཚམས་མཚམས་མེ་མ་ཤོར་ནས་འདི་བེད་སྤྱོད་མེད་རྒྱུ་བཟོ། ད་ག་ནང་བཞིན་ལོ་རེ་རེ་ལ་ནི་འདི་བརྗེ་པོ་རྒྱབ་དགོས་ཡ་ཆུ། ད་དེ་ཚོ་ལ་ཕངས་སེམས་མེད་པའི་ཐོག་ནས་འབྲེལ་བ་བཏང་རོགས། ཨ་ནི་འགྲོ་སོང་བཏང་ཐུབ་ན་ཡག་པོ་འདུག་ད་གང་ལྟར་འདི་རེ་སྐུལ་ཞུ་ཡ་ཙམ་ཅིག་བྱས། ཨ་ནི་གལ་སྲིད་ནང་ལོགས་ལ་ཡ་ཨ་ནི་ད་གལ་སྲིད་ཨ་ནི་འདི་འདྲས་ཀྱི་ནི་ག་རེ་ཟ་འཕྲུལ་ཆས་ཡར་ཐོན་ཅན་འདི་འདྲས་ད་གང་ལྟར་འཕྲུལ་ཆས་བེད་སྤྱོད་བཏང་ཡ་ལ་སོགས་པ་ད་གང་ལྟར་སྤྱིར་བཏང་ཁག་པོ་རེད་རོ། དེ་ཡིན་དུས་ཙམ་པ་ད་དེ་ཡིན་ནའི་མིན་ནའི་ད་གང་ལྟར་ནི་མེ་དང་ད་ག་ནང་བཞིན་གེས་ལ་སོགས་པ་ད་དེ་འདྲའི་ལིག་ད་གལ་སྲིད་དེ་ནས་ཕུ་ཤོར་བ་ལ་སོགས་པ་དེ་འདྲའི་བྱུང་བ་ཡིན་པ་ཡིན་ན་ནི་དམིགས་བསལ་གྱི་ད་ཆེན་པོ་མིན་ནའི་ད་གང་ལྟར་བྷི་ལེང་ཀེཊ། ཕ་ཡར་བྷི་ལེང་ཀེཊ། མེ་བསད་ཡ་གི་བྷི་ལེང་ཀེཊ་ཡོད་ང་ཚོ་དམིགས་བསལ་གྱི་དེ་འདྲའི་ཉོ་ཡ་འདུག་དེ་འདྲའི་ཅིག་ནང་ལ་ག་དུས་ཡིན་ནའི་བཞག་པ་ཡིན་པ་ཡིན་ན་ད་གལ་སྲིད་དེའི་རིགས་དེ་བྱུང་བ་ཡིན་ན་ཁ་ཐུག་འདི་ཁ་ཕྱེ་ཕ་གི་ང་བཀབ་སོང་བ་ཡིན་ན་ནི་སྤྱིར་བཏང་ནམ་རྒྱུན་དུ་རས་ཆ་ལ་སོགས་པ་དུག་ལོག་ལ་སོགས་པ་ད་གང་ལྟར་གཞན་པ་བེད་སྤྱོད་བཏང་ཡ་ལས་ཡག་ག་འདུག་ད་ལྟའི་དམིགས་བསལ་གྱི་མེ་བསད་ཡ་གི་ནི་ད་ཨ་ནི་ད་བཟོ་གྲྭ་ལ་སོགས་པའི་ཚད་ལྡན་གྱི་ཨ་ནི་ག་རེ་ཟ་ཅ་ལག་དེ་ཚོ་ཡོད་པ་ཡིན་པ་ཡིན་ན་གང་ལྟར་མེ་ཆུང་ཆུང་རེད་འདུག་བསམ་པ་ཡིན་པ་ཡིན་ན་དེ་གི་གཏོར། ད་གང་ལྟར་མེ་ཆེན་པོ་རེད་འདུག་བསམ་པ་ཡིན་པ་ཡིན་ན་ཨུ་ཚུགས་བརྒྱབ་ནས་བསྡད་ཡ་མ་རེད། དེ་ལས་ཆེས་གལ་ཆེ་ཁྱེད་རང་གི་ཚེ་སྲོག་ཡིན་དུས་ད་གང་ལྟར་བྲོས་དགོས་ཀྱི་ཡོད་རེད། ཕ་གི་ལ་བྲོས་དགོས་ཀྱི་ཡོད་རེད། ནམ་རྒྱུན་ནས་ད་ག་ནང་བཞིན་ནི་བྲོས་དུས་ཙམ་པ་བྲོས་ས་གི་ལམ་ཁ་དེ་ད་གང་ལྟར་ཁ་ཐུག་ཅིག་དགོས་དུས་ཙམ་པ་ད་གང་ལྟར་ཐབ་ཚང་གི་སྒོ་འགྲམ་ལ་ནི་ཅ་ལག་རྦད་དེ་ཁོ་ར་ཡར་བརྩིགས་ནས་བཞག་ཡ་དང་ཚ་རི་པོ་རི་ཚང་མ་བརྩིགས་ནས་བཞག་ཡ་ལ་སོགས་པ་དེ་འདྲའི་རིགས་དེ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་ཨ་ནི་གལ་སྲིད་དེ་འདྲས་བྱས་པ་ཡིན་པ་ཡིན་ན་ནི་གནད་འགག་སྐབས་སུ་འཁར་གྱི་འདུག་ད་ལྟའི་མི་མང་པོ་ཅིག་གིས་ནི་ཨ་ནི་ཁ་ཤས་ཁ་ཤས་ཀྱིས་ནི་ཐབ་ཚང་ལ་སྒོ་ལོགས་ཀ་བཟོ་གི་འདུག་སྤྱིར་བཏང་ད་དེ་ད་ནང་ལོགས་ལ་ད་ཁ་ལག་དམིགས་བསལ་ཞེ་པོ་ཅིག་བཟོ་ཡ་ཡོད། ད་གང་ལྟར་ཡག་པོ་རེད་པས་ལབ་ན་ད་འགྲིག་གོ་མི་སོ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 འི་འདོད་པ་རེད། ད་ཡིན་ནའི་ང་ཚོ་བོད་ལ་འདི་ཡོད་ད། སྒོ་ཡོལ། སྤྱིར་བཏང་ཐབ་ཚང་ཡོད་ས་དེ་ལ་ད་གང་ལྟར་སྒོ་ཡོལ་ཞིག་བརྒྱབ་བཞག་ན་ཡག་པོ་འདུག་ད། འགྲུལ་པ་སླེབས་པ་ཡིན་པ་ཡིན་ན་ནང་ལོགས་མཐོང་གི་མ་རེད། ད་གལ་སྲིད་ནང་ལོགས་ཁྱེད་རང་ལ་ཅིག་ཆགས་པ་ཡིན་ན་ཧོབ་མེ་ཤོར་བ་ཡིན་ན་ཁྱེད་རང་ལ་སྟབས་བདེ་པོ་ཆགས་ཀྱི་རེད། འགྲོ་ཕྱོགས་སྟབས་བདེ་པོ་ཆགས་ཀྱི་རེད། དེ་གཅིག་བྱས་ར། ཨ་ནི་ད་གང་ལྟར་མེ་ཤོར་དུས་ཙམ་པ་ཨ་ནི་གང་ལྟར་སེམས་ཁམས་འདི་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན་ག་དུས་ཡིན་ནའི་ག་ཚོད་ལྷོད་ལྷོད་བཞག་ཐུབ་ཡ། ཨ་ནི་ཉེ་འཁོར་ལ་ཡོད་པའི་མི་དེ་འདྲས་ད་གལ་སྲིད་ཕ་གིར་ཉལ་བསྡད་ཡོད་པ་ཡིན་ན་སོ་སོའི་ནང་མི་དེ་འདྲས་སྐད་བརྒྱབ་ནས་མེ་ཤོར་སོང་མེ་ཤོར་སོང་ད་བྲོས་བྲོས་ལབ་ཡ་ལ་སོགས་པ། ད་ག་ནང་བཞིན་མེ་ཆུང་ཆུང་རེད་འདུག་བསམ་ན་འདིའི་ཉེ་འཁོར་ལ་ཡོད་པའི་ད་ལྟ་ཁྱེད་རང་ལ་མེ་བསད་ཀྱི་ཅ་ལག་ཡོད་རོ། དེ་ཚོ་བེད་སྤྱོད་བཏང་ནས་ལམ་སང་ལམ་སང་བསད་ཐུབ་ཡ། ཨ་ནི་གེས་དེ་ཕུ་ཤོར་གི་ཡོད་པ་ཡིན་ན་ལམ་སང་ཕུ་ཤོར་བྱས་མེ་འབར་བསྡད་ཡོད་ན་ལམ་སང་བཀག་ཡ་ལ་སོགས་པ། ད་གང་ལྟར་དེ་འདྲས་ལ་ཕན་ཐོགས་པོ་འདུག་དེ་ཡིན་དུས་ཙམ་པ་གང་ཐུབ་ཐུབ་ཀྱིས་འདི་བྱེད་རོགས་གྱིས། ཨ་ནི་གལ་སྲིད་ད་མེ་སྐྱོན་ཆེན་པོ་ཤོར་བྱས་ད་གལ་སྲིད་ཁང་པ་འདི་ནས་མར་བྲོས་ད་དེ་དམིགས་བསལ་གྱི་ཐོག་བརྩེགས་ཅན་ཁང་པ་འདི་འདྲ་ན་བསྡད་ཀྱི་ཡོད་པ་ཡིན་ན་ཁ་ཐུག་ཡར་ལངས་བྱས་བྲོས་རྒྱུ་མི་འདུག་ག་ཚོད་ཀྱི་མར་སྒུར་སྒུར་བྱས་བྱས་བྲོས་ཐུབ་ན་ཡག་པོ་འདུག་ག་ཅི་ལབ་ན་དུ་བ་དེ་གནམ་ལ་ཡར་བཀྱག་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་སྒུར་སྒུར་བྱས་སོང་བ་ཡིན་ན་ནི་མིག་ནང་ལོགས་དང་སྣ་ཁུང་ནང་ལོགས་དང་ཁ་ནང་ལོགས་ལ་ཨ་ནི་དུ་བ་དེ་ནི་རྦད་ཁོ་རང་མ་འཛུལ་བའི་ཐོག་ནས་ད་གང་ལྟར་ཁྱེད་རང་ལ་ཨ་ནི་བྲོས་ཡས་ཀྱི་གོ་སྐབས་མང་ང་འདུག་ད་གལ་སྲིད་ཚང་མ་བྲོས་ཚར་བའི་རྗེས་ལ་ནི་ཡིན་གཅིག་མིན་གཅིག་ད་གང་ལྟར་སྔོན་ནས་ཁ་པར་བཏང་ཐུབ་ན་ཡག་ཤོས་བྱས། ཨ་ནི་ད་གང་ལྟར་ག་རེ་ཟ། མེ་གསོད་སྲུང་སྐྱོབ་ཀྱི་ད་ལས་ཁུངས་ཡིན་ན་རེད། ག་བ་ཡིན་པ་ཡིན་ན་རེད། དུས་ཚོད་ཏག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 ་ལ་ནི་གང་ལྟར་ལན་སྐྱེལ་ཐུབ་ཡ་ལ་སོགས་པ། དེ་འདྲས་བྱས་པ་ཡིན་པ་ཡིན་ན་ནི་ད་གང་ལྟར་ཁེ་ཕན་ཆེན་པོ་འདུག་ད་གྲོགས་པོ་ཚོ་དེ་འདྲས་ཡིན་དུས་ཙམ་པ་ནི་ད་གང་ལྟར་དེ་རིང་གི་གནས་ཚུལ་འདི་བཟང་པོ་ཅིག་རེད་པས་ཟེར་བ་ཡིན་པ་ཡིན་ན་རྩ་བ་ཉིད་ནས་བཟང་པོ་ཅིག་མ་རེད། ཡག་པོ་རེད་པས་ཟེར་ན་རྩ་བ་ཉིད་ནས་ཡག་པོ་མ་རེད། ད་ཡིན་ནའི་དཀོན་མཆོག་བཀའ་དྲིན་གྱིས་ནི་ཁྲོམ་ར་11་དེ་གི་ནི་ཁྱིམ་ཚང་ལ་ནི་གི་ནང་མི་ལ་སོགས་པ་ལ་ནི་བར་ཆད་བྱུང་འདུག་གས་ཟེར་ན་ནི་བྱུང་མི་འདུག་ད་འདི་དངོས་གནས་གཏམ་བཟང་ཅིག་རེད་པས་ཟེར་ན་གཏམ་བཟང་ཅིག་ལ་བརྩི་ཆོག་གི་རེད། ད་ཡིན་ནའི་འདི་ལས་གལ་ཆེ་གྲོགས་པོ་ཚོ་ནི་ད་མེ་ཤོར་ཚར་རེད། ཁྲོམ་ས་ཚིག་ཚར་རེད། ད་འདིའི་རྐུབ་ལ་ནི་ད་ལྟ་ཁོང་ཚོས་གནས་ཚུལ་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་དེའི་བར་དུ་ལ་དྲི་བ་འདྲ་མ་འདྲ་བཏང་སྲིད་ཀྱི་རེད། ནི་སྐད་བཏང་སྲིད་ཀྱི་རེད། དེ་དུས་ཙམ་པ་སོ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 ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད། ལན་ག་འདྲས་རྒྱག་གི་ཡོད་མེད། ད་གང་ལྟར་དེའི་ཐོག་ལ་ཁྱེད་རང་ཚོ་ཉམས་མྱོང་ཡོད་རེད་པས་ཟེར་ན་ང་ཚོ་ལ་ཉམས་མྱོང་ཕུན་སུམ་ཚོགས་ཡོད་རེད། ལོ་ནས་ལོ་མི་སྒེར་ཁྲོམ་ར་རྒྱབ་དུས་ད་གང་ལྟར་སྤྱི་ཚོགས་ཀྱི་དྲ་རྒྱ་ཡིན་དུས་ཙམ་པ་ད་དེང་སང་སྐད་ཆ་ལ་སྒྲོ་བཏགས་མ་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ད་ག་རེ་བཤད་ཀྱི་ཡོད་པ་ཡིན་མིན་ནས་ད་གང་ལྟར་སོ་སོས་ཀྱི་ད་ཚད་གཞི་མཐོ་པོའི་ཐོག་ནས་ཧ་གོ་གི་ཡོད་པ་ཡིན་པ་ཡིན་ན་རྒྱུ་རྐྱེན་ལ་སོགས་པ་དམིགས་བསལ་གྱི་རྒྱུ་རྐྱེན་སུས་བྱས་མེད། དེ་འདྲས་ལ་སོགས་པ་ད་གང་ལྟར་ཧ་གོ་གི་ཡོད་ན་སྐད་ཆ་ལོགས་ཀ་རེད། ད་གལ་སྲིད་ད་ལྟ་ཐེ་ཚོམ་ག་བསྡད་ཡོད་པ་ཡིན་ན་ད་ག་རང་རེད་ལབ་དེ་ད་ཁྱོན་ནས་མ་བྱེད་རོགས་གྱིས། ད་ལྟ་ཡིན་ནའི་མ་བྱེད་རོགས་གྱིས། མ་འོངས་པ་ཡིན་ནའི་མ་བྱེད་རོགས་གྱིས། འོ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།